མི་ཚང་མ་ལ། Good morning from Bangalore. Happy New Year to them. ཨ་མ་གི་མ་ཧ་ར་བི་སི་མོན་ཐེ། ཡང་རུམ་རེ་རུམ་ནི་རེ་ཤེར་ཏེ། ཧེ་ལོ་ཙང་ཧོ་ལི་ལ་ནོ་ཝེ། ཏ་ར་ལེམ། ནི་རེ་ཤེར་ཏེ། ཀོམ་བོ་འདི་དང་ཤ་བག་ལེབ་མོག་མོག་ཨ་ནི་ཊུ་རི་སི་ཊི་གའིཌ་བྱེད་མཁན་སུ་གཅིག་རེད་ཏེ། ང་ཚོ་ཁ་ར་སྦེང་ལོར་གྱི་ཁ་ར་Phoenix Mall of Asia ལེམ། མོ་ད་དེ་རེ་སུ་ཁ་ར་ཡུ་ནི་ཀློ་ལེ་སུ། མོ་ལེ་ཆུ་མོ་དོ་མའི་གོ་ཌ། ད་ལེ་སོ། Which floor? Wow. Oh, What's up? What's up? དེ་འོ་ད་ནི་འགྲོ་ཞུ་དེ་Mall of Asia། ད་ཚོ་ལེགས་སོ་བི་ཀེ་ཊི། Hello guys, welcome or welcome back to my channel. ཨ་ནི་ཚང་མ་ལོ། Good morning from Bangalore. ད་ང་ཚོ་ཁ་ར་སྦེང་ལོར་ལ་ཡོད། ཨ་ནི་ང་ཚོ་ཁ་ར་ཞུ་གི་ང་ཚོ་ཁ་ར་འདི་རུ་ཁ་ར་ཀོ་ཧྥི་འཐུང་བ་རུ། ཀེ་ཧྥེ་རུ་ཆ་རང་ཀེ་ཧྥེ་རག་མ་ཟེར་དང་ལགས་ཀེ་ཧྥེ་རག་ཐེབས་ཆག་རག་སོང་དེ་ནས་ཁ་ར་ཅའི་པོའིན་ཊི་ཏུ་ཡོད་ཁ་ར་འོ་འདི་ལ་ཇ་འཐུང་བ་ལེན་པ། ང་ཚོ་ཡོད་ཁ་ར་ཅ་སི་ཀོ་ར་གི་བི་གེ་ཀོ་ར་གི་གང་ལ་ཀོ་ར་གི་ནི་མ་ཚོ་ཅི་རག་མ་སོང་ཁ་ར་འདི་རུ་ཨེ་སི་ཐེ་ཊིག་ཀེ་ཧྥེ་རུ་རག་མ་སོང་ཞིག་ང་ཚོ་དེ་ནས་ཧོ་ལེ་ན་ཡོད། དེ་ཁ་ར་ཁ་ར་འདི་གང་སི་ཊི་རི་ཊི་ཅའི་སི་ཊི་རི་ཊི་ཙམ་འདི་རུ་ཏུ་ཡོད་ཅའི་ཁ་ར་པོའིན་ཊི་རུ་ནས་ཏུ་ཡོད་འདི་ལ་ཇ་འཐུང་བ་དང་ད་ག་སི་འདི་རུ་ཁ་ར་ཟ་ལེན་པ་ཀེག་རུ་ཟ་ལེན་ཏུ་ཡོང་སེམས་ལེན་ཏུ་ཡོང་། གཉིས་ཀྱི་ཡོད་ཁ་ར་ཀ་ལ་སིག་ཆ་ཤ་ཡིན་པ་འདི་ཁ་ར་བ་ན་ན་ཀེག་འདི་ཁ་ཡིན་ཀོ་ནར་ལ་ཅི་རེད་འདུག་ཡོད་ད་ཆ་ས་ས་སུ་ཡོད་ཀོ་ནར་བན་འདི་ཀོ་ནར་བན་འདྲ་ཞིག་ལ་སུ་ཡོད་ཅིག་ལ་སུ་དེ་འདི་རུ་སྟོན་ར་འདི་འདྲ་ཞིག་ཆ་དོང་ས་དེ་འདི་ལ་པོ་མོ་ཞིག་འདུག་པོ་མོ་ཞིག་ང་འོན་ཀེ་ཧྥེ་འདི་འདྲ་ཞིག་འདུག་དེ། ད་སོ་ད་འགྲོ་ཡ་ཡིན། ད་མ་གི་མ་ཁ་ར་བི་རུ་སི་མང་ཆེ་ད་ང་ཚོ་ཁ་ར་རུམ་ལ་ཞིག་འགྲོ་ཨ་ནི་ཁ་ར་ནེག་སི་བྷི་རེག་ཕ་སི་ཊི་ཨའུ་ཊར་ཡིན་པ། ཉི་མ་ཞིག་སན་རའི་ཛི་ད་འགྲོ་ང་ཚོ་དེ་བི་གེ་རོཌ། ང་ཚོ་རུམ་འདི་ལ་མ་ཁ་ར་ཁ་ར་མིང་གི་མ་ཀ་ཛིན་ཀོར་ཊི་དེ། Sorry, this is our room. ཀ་ཛིན་ཀོར་ཊི་ལ་རུམ་ལ་ཡིན་པ་དེ། ཞིག་ད་སྟོང་པ་སྟོང་པ་འདུག་གོ་འདི་ལ་ཉང་འདི་ག་ད་ཊ་ར་ཕིག་གང་གང་ལོག་ཞིག་པ་ཊ་ར་ཕིག་ཁྱོད་ནི་ཆུ་ལ་ད་ནེག་སི་རུམ་ལ་འགྲོ་གོ་ལོ་ཞིག་རྒྱག་གོ་ལོ་ཞིག་ཁྱོད་ནི་ང་ཁ་ལག་ཟ་དེ་མ་བྷི་རེག་ཕ་སི་ཊི་ཟ་དེ་མ་སྟོན་འོ། Bye guys. ལམ་ཁ་སྟོང་པ་སྟོང་པ་ཊ་ར་ཕིག་ཅི་མི་འདུག་ཨ་ནི་དེ་དེ་ལ་འདིར་ཁ་ར་ནའི་ཀི་ག་ཅིག་ཁ་ར་སི་ཊོར་འདུག་ཞིག་ད་ང་ཚོ་རུམ་འདིར་དེ་ཁ་ར་ད་ཧོ་ཊེལ་ཀ་ཛིན་ཀོར་ཊི་ཏང་དུ་དེ་འགྲོ་ད་དེ་མེད་དེ་ཀ་ཛིན་ཀོར་ཊི་ང་ཚོ་རུམ་ལེན་དུས་རུམ་ད་སུམ་སྟོན་ར། འདི་རུ་ཞིག་འདུག་ང་ཚོ་གོ་ལོ་འདི་རུ་ཞིག་འདུག་ཚ་ཡི་འདི་ཞིག་དང་། What's up? ཡང་འདི་རུམ་རེ་རུམ་འདི་རུ་ཞིག་འདུག་སྟོན་ར་རུམ་ངོས་སངས་རྒྱས་ཁྲི་དབང་། འདི་ལ་ཁ་ར་རུམ་ངོས་ཀྱི་སངས་རྒྱས་ཁྲི་དབང་འདི་རུ་ཞིག་འདུག Oh my god. སངས་རྒྱས་ཁྲི་དབང་ཡག་པོ་འདུག་དེ་སངས་རྒྱས་ཁྲི་དབང་ཅི་ཟ། ཨ་ནི་རུམ་ངོས་ཀྱི་གཞན་པ་སྟོན་ར་རུམ་འདི་རུ་ཞིག་འདུག་དེ། རུམ་ལ་འདི་ཡི་འདུག་ཁ་ར་ང་ཚོ་ཁ་ར་མི་ནི་ཕི་རིཇ་འདུག་འདི་ཞིག་ད་མི་ནི་ཕི་རིཇ་འདུག་ཡོ། We have a mini fridge. ཨ་ནི་ཤེལ་སྒོ་ཞིག་འདུག་ཤེལ་སྒོ་དེ་ཤེལ་སྒོ། ཤེལ་སྒོ་ཞིག་འདུག་ཨ་ནི་དེ་ག་པར་ཅི་ཟ། ཨ་ནི་ང་ཚོ་ཨེ་སི་ཡོད་དེ་ཨེ་སི་ཅི་ཟ་ཨ་ནི་རེད། ཨ་ནི་ང་ཚོ་ལ་we got a balcony དེ། བལ་ཀོ་ནི་གང་ཚོ་མཐོང་བ་ཉམས་བལ་ཀོ་ནི་བཟོ་རུ་ཞིག་འདུག་ཡོ། ཡིན་ནའི་རུམ་དེ་ནང་ལ་ཙང་བྱས་འདུག་རོ། བལ་ཀོ་ནི་དེ། བལ་ཀོ་ནི་ཁ་ར་ང་ཚོ་དགོང་དག་མཚན་ལ་བི་གེ་རུ་གང་ཞིག་ཁ་ར་བི་ཝང་མཐོང་བ་དེ། ཊ་ར་ཕིག་མང་མང་མང་འདུག་དེ། བི་ཅེ་སི་ཊི་རི་ཊི་དེ་དང་། འདི་ལ་ཁ་ར་ནའི་ཀི་ག་ཞིག་ཁ་ར་སི་ཊོར་དེ་དང་། འདི་ནི་ཡང་འདི་ར་པུ་མ་ཞིག་དང་། ང་ཚོ་ཁ་ར་གི་རིན་ཏ་ར་ལེན་པ། གི་རིན་ཏ་ར་ཟེར་ན་ཏ་བ་ལེན་པ། ལ་མ་ནི་རུ་ཀ་ལི་དོ་ལེ་ང་ཡི་རུམ་དན་ད། ཤ་བག་ལེབ། ཅི་ཀེན་ཁ་ར་བིཕ་ཆོ་མེན། ཁ་ར་འདི་ཁ་ར་མ་སི་ཊོ་བེ་རི་དང་ཁ་ར་ཧེ་ཛལ་ནཊ་ཕ་ར་པེ་རུ་ང་ཝང་གོ་ལེ། Sorry. སང་མིན་ཁ་ར་གི་རིན་ཏ་ར་ལེན་པ། འདི་རུ་ཤི་ཏེ། སེར་ཤ་ཉེ་བ་ནང་ངོ་། ཁ་རང་ནི་ད་སི་པེ་ཤལ་ཡག་པོ་བསྟན། ཅིམ་བོའི་ནི་ཅིམ་བོའི་གོང་ཨ་ཙི་ར། ཨོ་ང་ཡིན་ཉང་། ཤབ་ཏ། Oh my god. ཁ་ལ་མང་ཆེ་འདུག་ ད་མོག་མོག་ར། ཝ་མོག་མོག་ང་ད་མོག་མོག་ཤ་པ་སེམས་པ། ཁ་ལ་མང་ཅིག་ཡ། ཀོམ་བོ་འདི་ད་ཤ་བག་ལེབ་མོག་མོག་ཨ་ནི་ཁ་རེ། ཚང་མ་གང་ཚ་འདི་གླང་ཤ་གླང་ཆེན་ཅོ་མེན་ད་ཨ་ནི་ཤ་བཀྲ་ངའི་ཀོམ་བོ་འདི་ཞེ་དྲག་ཉོ་གནང་འོ། ཨེ་ཆི་ནི་ཡ་སྦེང་ལོར་ཊུ་རིསི་ག་ཆི་ངའི་སོ་ཅིག་རེད་དེ། ཊ་ཕིག་མང་ཆེ་ཨ་མ་ཉི་མ་ཚ། དེང་སང་སྦེང་ལོར་དང་མ་ནི་བ་གནམ་གཤིས་རེ་བ་རེ་བ་འདུག་གནམ་གཤིས་ཚ་བ་ཚ་བ་འདུག་ཊ་ཕིག་མང་ཆེ། ཨ་ཉི་མ་ཚ་དྲེ། ཧེ་ལོ་གའི་ཚང་མ་ལོ་མོལ་འདི་ད་ནི་ཧ་གོ་ཡོད་ཀྱི་རེད། དེ་ནང་ཚོ་གུ་པ་ལ་ནི་ཡོད་ཁ་རེ་བི་རི་རོཌ་ནི་མོལ་འདི་སླེབས་སོ། I think it is the largest mall in Bangalore, that is ཁ་རེ Phoenix Mall of Asia. Actually, this is my first time here. སོང་ཐེངས་དང་པོ་ལ་ཡིན། ངའི་ཟུར་ལ་ཡོད། བེག་གྷ་རའུན་ཌི་ལས་ལས་ཡོད། སྐད་པོ་ཁོམ་དུ་ཡོད། དེ་ནི་ངའི་ང་ཞིག་ལ་སྐད་ཤུན་བྱེད་དུ་ཡོད་ཁ་ནི་ཡོད། སྐད་ཆ་མ་རྒྱབ་འདུག་དེ་ནི་མཐོང་གོ་ད་མོལ་ཨོཕ་ཨེ་ཤི་ཡ་སླེབས་སོ། ཨ་ནི་ངའི་མོལ་ཨོཕ་ཨེ་ཤི་ཡ་ཐེངས་དང་པོ་ལ་ང་འགྲོ་ཡོད་ན་ཡོད། ཨ་ནི་ནང་ལ་ཏིང་ངེ་ནིང་བྱེད་གོ་ཚང་མ་ལོ་ད་རོ་བྱེད་མོ་དེ་ནི། ང་ཚོ་ཁ་ར་སྦེང་ལོར་གྱི་ཁ་ར་Phoenix Mall of Asia ལས་མི་འདྲ་མོལ་འདི་རྫིག་པོ་འདུག Oh my god. མོལ་འདི་རྫིག་པོ་འདུག་མོལ་འདི་ནི་ཆུ་ར་མོལ་ལ་ཨེན་ཊྲེན་སི་ཕ་འདུག་དེ་འདི་ཆུ་གོ་ཡ་མོལ་འདི་རྫིག་པོ་འདུག Oh my god. མོལ་ཁ་ར་སྦེང་ལོར་ནི་I think it is the largest mall in Bangalore. ད་མ་ཁ་ར་ཀམ་ནི་ཁ་ར་བོར་ཁ་ནི་ཀ་ལ་ཞིག་འདུག་ནི་ཁ་ར་ཆེ་ཀམ་ནི་རེ་བོར་ཤོ་དེ་མོལ་འདི་རྫིག་པོ་ངོ་ནི་རེད། ངའི་ཀམ་སོང་ཙི་ད་དེ་ལས་སོ་ཁ་ར་ཡུ་ནི་ཀློ་ལས་སོ། དེ་ནི་ཆུ་རོ། དེ་ནི་བོ་ཁ་ལ་སེ་རོ་ནང་ཙི་སི་ལ་ཡོ། ཡུ་ནི་ཀློ་ཅ་ལ་སི་ཏར་དེ་ལ་ཁོ་ད་ཅ་ལ་སི་ཏར་ར་ད། ངའི་ཨའུཊ་ཕིཊ་སྟོན་ར། This is my outfit there. ཧོ་ཡི་རོ་སྐྱོན་ད། ཧོ་ཡི་རོ་སྐྱོན། དེ་ནི་ཆུ་རོ། ཡུ་ནི་ཀློ་དེ་ལ་ས་བ་ལིང་སི་ཉི་མ་ཉི་མ་མི་ས་དེ་ལ་ཡོ། ཉོ་སོང་གོ་འདུག་དེ་ན་བའི་སེབ་ཡོད་དེ་ན། དེ་ན་བའི་སེབ། ང་ཚོ་ཁ་ right now we are in Uniqlo. Uniqlo ལ་མ་ཡུ་ནི་ཀློ་ཡུ་ཆེན་པོ་འདུག་འདི་ཆེན་པོ་འདུག་ཁྱེད། སུ་ཅི་ཅ་ལ་ཉུ་ཉེར་དུ་ལ་ཤེས་ཀྱི་རེད། ཡུ་ནི་ཀློ་འདི་ཆེན་པོ་འདུག་ལག་སར་གྱི་དུས་ཚོད་མང་དེ་ནང་ལ་ཡོད། དེ་ནི་ཆུ་གོ་ཡུ་ནི་ཀློ་ལ། ཡུ་ནི་ཀློ་ལ་ཅ་ལ་དེ་ཉོ་མི་ཡོད། ང་ཡོད་དེ་ན་ཁ་རེ་ཊིམ་ཧོར་ཊན་གྱི་ཁ་ཆ་སྟོང་སོང་ཟེར་དེ་ན་ན། ཀོ་ཧྥི་བྷི་རེན་ཌི་ལ་ཊིམ་ཧོར་ཊན་ཆ་སྟོང་ཨ་ནི་ཁ་རེ། ད་ནི་ལོག་པ་ཅ་ལ་ང་ཞིག་ལྟ་ག་འགྲོ་ཡོད། ཡུ་བ་ལ་ཡུ་ནི་ཀློ་ཕ་ཡུ་ནི་ཀློ་དང་གང་ལ་ད་དེ། གང་ལ་ང་འདི་གཏོང་འདུག་ཊིམ་ཧོར་ཊན་གཏོང་འདུག་ཞུ་བ་འདི་འདུག་ངོ་འགྲོ་བཙོང་གི་ཡོད། མོལ་ལི་ཆེན་པོ་འདུག Oh my god. དེ་ནི་ཆུ་ར་མོལ་ལི་ཆེན་པོ་འདུག་ད་འདི་ཁ་རེ་སྟེ་འདི་H&M འདི་H&M ཏོག་ར། ད་ང་ཚོ་ན་ག་རེ་ཟེར་ན་ཡོད། Right now དེ་ན་ང་ཚོ་ཁ་རེ། མོལ་ལི་ཚོ་ངོ་ནི་ན་ང་ཚོ་ད་འདི་ལས་སོ་ཁ་རེ་H&M བཏང་ནི་མ་རེད་H&M། H&M འདི་ཆུང་ཆུང་མ་ཞིག་འདུག་གང་ལ་ཡོད་ར་ཧ་མ་སི་གང་ལ་འོ་ནི་པྲོ། Man, woman, divided, baby and kids home. འདི་ཞིག་འདུག་འདི་H&M། ད་མོལ་ལི་ཚིག་པོ། འདི་ཡ་ངའི་རོགས་པ་རེད། ང་ཁ་ར་ཁོ་ཐེངས་འདིར་མེ་ནེ་ཇར་ལ་སོ་ཅིག་གི། ཁའོ་ད་དེར་ཛ་ར་འདི། We have to search Zara. Wow, this design ད་ཡང་དུ་ཌི་ཛའིན་ནང་མ། ད་ང་ཚོ་ཁ་ར་ཛ་ར་ཚེ་ཛ་ར་ར་ཁ་ལ་མ་མོལ་ཆེ་ནི་ཛ་ར་རང་མི་འདུག་ཀི་ད་ལེའོ་ཡ་ཀི་ད་ལེའོ། ཀི་ཀར་ད་གེ་ས་པ་ལ་ཅི་ར་དང་ལ་ཅི་ར་དང་ཧ། ཛ་ར་ཧོ་དང་། ཛ་ར་ཅི་ད་ཛ་ར་ལེས་ཏེ། ཛ་ར་ལེས་སོ་ཛ་ར། པ་སང་འདི་གོ་ལ་ཧ་ཇིན་སི་གོ་ད་སི་ཏ་ལ་སི། ཛ་ར་འདིར་ད། བ་ཅི་བི་ཏང་། ཛ་ར་དང་ཡུལ་ཡག་པོ་འདུག་ལ་ས་དེ་ལ་མ། མོལ་དང་ཡུལ་རྫིག་པོ་འདུག་ལེ་ཏེ། མོལ་དང་ཡུལ་རོགས་པ་ལེ་ད་ཇེ་ཀེཊ་གོ་ལ་ཟེར་ད་ཇེ་ཀེཊ་ད་ཤི་ཏེ། མོལ་ག་ཕོན་ནི་ཇུ་ས་ནི་འདི་ཡ་འདི། This is my outfit of the day. ཁོ་ནི་སིམ་པལ་འགྲོ་ཞིག་ཡོད། དེ་ནི་ཆུ་འདི་གི་ཐ་ན་ཛ་ར་འདུག་ཨ་མ་ཛ་ར་ཡུལ་རྫིག་པོ་འདུག་ཛ་ར་ཁ་ར་ནང་ལོགས་སི་པེ་སི་མང་འདུག་སི་པེ་སི་ཡོད། མི་ཡ་མ་འདུག་ཙི་ད་གོ་ལོ་ཨང་ཙི་ཡག་པོ་ཤ་འདུག It's well arranged. ཡག་པོ་ཨ་རེན་ཇི་འདུག་དེ་ར་ས་ག་ལ་ཨིན་ཇི་རེ་ཤི་ཏན་ག་ལ་ར་ཡ། ཨིན་ཇི་རེ་ཤི་ཛ་ར། དེ་ལ་མོ་ཨིན་ཇི་རྫིག་པོ་འདུག་ངེས་ན་སེང་གེ་ལ། ད་གང་ངང་ཊོབ་ཕློར་ལ་ཛ་ར་མི་འཇིག་དེ་ནི་ཆུ། དེ་འདི་དུ་ཁ་ར་ཛ་ར་ཁོ་ཡི་དང་། ཛ་ར་དང་། གང་ཙང་། ཡུལ་ཤུ་དུ་གི་ཡུལ་ཤུ་དུ་ཌི་ཛའིན་ནོ། ང་ཡ་གང་ཕློར་ལ་བཏང་ཧ་ར་ཊིམ་ཧོར་ཊན་ཊྲའི་བྱེད་འདུག་ཊིམ་ཧོར་ཊན་ཆ་ལེན་པ་ཁེ་ན་ཌ་གི་ཀོ་ཧྥི་བྷི་རེན་ཌི་ཡིན་ན་མིན་ན། Tim Hortons try བྱས་ལ་ངས་མ་ཀེ་ན་ཌ་རོ་ཞིན། That's why I want to try Tim Hortons ཆགས་རེད་པ། ང་འདི་ལ་སི་ཀི་རིན་གཅིག་ཏུ་ཡོད། སི་ཀི་རིན་སྒང་ལ་ཚེ་ནས་ཕའི་ནལ་ལི་ང་འདི་ཕ་ལོར་འདི་ལ་ཊིམ་ཧོར་ཊན་རག་སོང་། འདི་རེད་ཆི་ཚང་མ་ལོ། ད་ང་དེ་ན་ཡོད་ཊིམ་ཧོར་ཊན་རག་མ་སོང་། ཊིམ་ཧོར་ཊན་ད་ང་རེད། འདི་ལ་མེབ་འགྲོ་མེབ་ནང་སར་ཆི་བྱས་པ། TIM/HOR། ཊིམ་ཧོར་ཊན་རག་སོང་དེ། Which floor? ཊིམ་ཧོར་ཊན་ག་བ་དང་གྷ་རའུན་ཌི་ཕ་ལོར་འདུག་དེ། ཀེ་ན་ཌ་ཀམ་པ་ནི་རེད་ཆེ། ད་ཊིམ་ཧོར་ཊན་དེ་གྷ་རའུན་ཌི་ཕ་ལོར་འདུག་ཨ་པེ་ཊིམ་ཧོར་ཊན་མ་རེད། ཊིམ། ཊིམ་ཧོར་ཊན་ང་ཚོ་ཊིམ་ཧོར་ཊན་ལ་ཡིན་གོ་དེ། ཊིམ་ཧོར་ཊན་ནི་ལ་ཡིན། ཊིམ་ཧོར་ཊན་སི་ཊེ་ཤན། ཧོར་ཊན་གཅིག་པ་རེད། ཊིམ་ཧོར་ཊན་རེད། ཊིམ་ཧོར་ཊན། ཊིམ་ཧོར་ཊན། ཊིམ་ཧོར་ཊན་ལ་ཡིན་གོ་དེ། ཝའོ་དེ་མོལ་ནི་ཆེན་པོ་འདུག་མོལ་ཆེན་པོ་པ་ལ་སི་མོལ་ནི་རྫིག་པོ་འདུག་ད་གང་ལ་ཧ་ལ་ཊའིམ་ཚོ་ཚུམ་ཚ་རེད་པ། ཡིན་ནི་ཆུ་ར། འདི། ཉེ་བ་ལ་དེ་མོལ་ལོ་ཆི་བིའུ། ནེགསི་ཁ་ར་ང་ཚོ་ཁ་ར་ཊིམ་ཧོར་ཊན་འདྲ་མི་ད་བིའུ་ད་བིའུ་ཉང་རེ་བྱེད་ད། ང་ཚོ་ཁ་ར་འདི་ཨའི་ཐིང་འདི་ཁ་ར་ཊོབ་ཕ་ལོར་རེད་ཟེར། དེ་ལ་ཁ་ར་གེམ་རྩེ་ས་རོ་རེད། པི་ལེ་སི་མང་པོ་འདུག་ཡོད། བིའུ་རྫིག་པོ་རེད། ང་ཕོན་ནས་རོགས་པ་ཀ་མ་ཆུ་གོ། དེ་ན་ང་ཚོ་ག་བ་ལས་ན་གེམ་རྩེ་ག་ལས་ཡིན་དུས་ནས་ཆུ་ར། གེམ་མང་ཆ་ང་ཚོ་ག་ཚོད་གེམ་ཡོད། You can play 25 games. ང་ཚོ་སྒོར་མོ་2500ཙམ་ཅིག་སྟེང་གེམ་25རྩེ་ཡོད། གེམ་མ་རྩེ་དང་ནི། བོ་ལིང་རྩེ་བོ་ལིང་། འདི་ཚོ་འདི་ཚོ། གེམ་མ་རྩེ་འདི་རྩེ་མེད། འདི་པོ་ཅི་ཡོད་ཅི། བོ་ལིང་བོ་ལིང་རྩེ་བོ་ལིང་། འདི་རུ་གེམ་ཡོད། གེམ་མང་པོ་འགྲོ་མི་འདུག་ཡོད། སྐད་ཆ་དེ། Oh my god. འདི་རྩེ་མེད། ཧ། 我想试没有，可以试。我试我试没。可以试。你试试，对对对。你试试，我试的，我试的。ཡ། འདི་རེད་འདུག་སྟེ། ཕྱི་ལོགས་ད་ཡིད་ཚིག་པོ་ནང་གི་ཕྱི་ལོགས་ད་ཡོད་ཌི་ཛའིན་ཡག་པོ་ཞིག་འདུག་ཡོད། That's why ང་ཡོད་བི་ཌི་ཡོ་མ་ལེན་བ་ཙམ་ལེན་ཤོག་འདི་ལྟར་མ་འདི་ལ། ལོ་འདི་སུ་དང་། Oh my god. ལོ་ཡིན་ཅི་ཆེ་གེ། བ་དང་བ་དང་གང་ག་ར་ལུས་ཐོག་ལེ་བ་དང་། ད་དང་མོ་ངེད་ལ་ག་ར་ངེད་རོགས་པ་ག་ར། རོགས་པ་གཉིས་ག་ར་སོ་གཅིག་ཁོང་ཚོ་ག་ར་བོག་སིང་རྩེ། ཁོང་ཚོ་ཅི་རྩེ་མ། དེ་ལས་གེམ་གང་ཚོ་པུ་ཤི་ཡོད་ཞུ། ཡ། ངས་དགེ་སྦྱོང་དགེ་སྦྱོང་ཁོང་ཚོ་ངས་ད་ཡག་པོ་ལས་ད། ཨོ། 906ལས་ཡག་པོ་ལས། ཡར་རྒྱས་རེད་ད་ཡར་རྒྱས། ཚང་ལ་གི་གླུ་དང་གླུ་ཆི་པ་ག་རེ་ཤ། ཚང་། ལེ། Hello guys, ང་འདི་ཉོ་སོང་ཟེར་ན་ཡི་གེ་ནི་ཡོད། འདི་ཤར་པའི་ཉོ་སོང་ཟེར་ཚང་མ་ཧུ་གི་སི་ཡོད། བཱ་སི་ཀེ་ཊི་བོལ་རྩེ་རེད་ནི་ཡོད། ཁ་ར་འདི་ལ་ད་ར་ཡོད། མི་ང་ཨེས་སོང་ངོ་སོང་ཟེར་ཨེམ་ཤོང་གི་དེམ་ཏག་ཏག་འདུག་ཉོན་པ་འདི་དེ། མ་གཞི་ང་ཚོ་ཊྲའི་ལ་མི་རྫིག་པོ་དེ་ར། ཝའོ། ཊྲའི་ལ་མི་རྫིག་པོ་འདུག་ད་འདི་ཉོ་མི་མཐོང་འདུག་དེ། ཤར་པའི་འདི་ཉོ་མི། I'm going to buy this short pant. འདི་ནས་ཆོག་ད་ནའི་ཀི་མོལ་གོ་ཞིག་ནའི་ཀི་སི་ཊོར་འདི་སྟོང་ར། ངས་གོ་ལོ་ད་གོ་དུང་། ད་ཚོ་རེ་ཅེ་ད་ང་འདི་ཉོ་ཡ་མ་དེ། ཨིན་ཊ་རེ་སི་ཊི་དེ། ཨེལ་གོ་ར་སོ་གོ་འདི་ཉོ་ཡ་ད་ཨོ། འདི་ཕར་ལོག་ར་རྒྱ་རྒྱ་ཡང་ཅི་ལོ་ད། ཁི་ལོ་ད། དེ་ཧམ་གོ་ཀ་ལེག་ཤན་འདིར་ཧམ་གོ་ཀ་ལེག་ཤན། འདི་ཉོ་ཡོ། དེ་ང་ཧོ་ལོ་འདི་ར་ཤི་ཁེ་དེ་ད་འདི་ཉོ་ཡ་པ་ང་ཨེལ་ད་སོ་རི་ང་ཅི་ཨེམ་ད་རོགས་པ་ལས་ཨེལ་ཉོ་རེད། འདི། ཞུ་ད་ཀ་ལེག་ཤན་འདི་འདྲ་ཞིག་རེད། འདི་འདྲ་ཞིག་འགྲོ་ད། དེ་ཡིན་ན་ཡོད་ཁ་ར་ནའི་ཀི་ཡོད་ཁ་ར་སི་ཊོར་ལས་ཡོད་ནའི་ཀི་སི་ཊོར་འདི་འདྲ་ཞིག་འདུག་ཧ་ཡ་ཤེས་གོ་ལ། མཐོང་འདུག་དེ་ནི་མ་ཤེས་དེ་ན། ཡོད་བསྟན་ད་ད། ཏྲེ་ཏྲེ། འདི་ནས་ཞུ་དེ་ནའི་ཀི་སི་ཊོར་ཝོ་ཆེན་པོ་དེ་ག་བི་རི་གེ་ཌི་ཡོད་ཡོད་ཡོད་ད་ང་འདི་ནས་ཉོས་ཆེན་པ། འདི་ཚ་ཉི་མ་ཉོ་གོ་ཉོ་གོ་སོང་ད་ནི་ལཱསི་ཕའི་ནལ་ང་ཉོས་ར་སོ་ཉི་མ་ནེཊ་ང་སོང་ནེཊ་ང་མེད་ད་ད་ན་ལཱསི་ཕའི་ནལ་སྦེང་ལོར་ལ་ཉོས་ར་སོ། དེ་ནང་ཚོ་ག་ལེ་ནས་ཡོད་དེ་ལེན་པ་ཁ་རེ་ཨེ་ཌི་ཌ་སི་སི་ཊོར་ལེན་པ། དེ་ཡོད་ཁ་རེ་ཧང་གོ་ངའི་རོགས་པ་ལ་འདོད་རེད་ངའི་ཧང་གོ་ཡོད། ང་ཨེ་ཌི་ཌ་སི་ད་ཉོ་མི་ཡོད། ང་ཚོ་ཁ་རེ་ནའི་ཀི་ཉོས་པ་དེ། ཉོ་ས་སོ་ཨེ་ཌི་ཌ་སི་ཧང་གོ་དེ། ཧང་གོ་ཕ་ལ་ཀ་ལེ་ཤན་ཧང་གོ་དེ་ཡོད། ཤེའུ་ན་ཤེའུ་བཏགས་སོང་ཤེའུ། ཤེའུ་བཏགས་ཡོད་པ་ར། དེ། དེ། ད་འཇོན་ཡིན། འཇོ་ད། ངས་རོགས་པ་ནང་སྒུག་ཏུ་བྱུང་ང་ཉན་མེད་ལ་ཀོ་རེ་ཡི་གི་འདུག་ད་སྟག་ལེན་པ་དང་ཨེ་ཌི་ཌ་སི་འདིར་ཞིག་འདུག་ཨེ་ཌི་ཌ་སི་བེག་དང་། ཧ་མོ་དེ་ཧ་མོ་ཀོ། ཅ་པལ་ཅི། མོ་ཙི་ནས་བསམ་པ་འདི་ལ་འོ་མ་ཙི་ལ་ན་ཡ་ཨིས་སྒོར་མོ་10999་བསམ་པ། སུ་ཅིག་ཝེ་འགྲོ་ད་ཝེ། འགྲོ་འགྲོ། འགྲོ། ད་ལཱསི་ཁ་ཆེ་ན་ང་ཚོ་ཊིམ་ཧོར་ཊན་སི་ཊ་རའི་བྱས་རེད་ང་། ཨ་མ་ཨ་ཅི་ད་ང་ཨ་མ་ལུང་པ་སི་ཊ་རའི་བྱོས་ར། ཡ་ལི་ཨེ་ཛོར་ཊི་འདི་མ་ནི་པ་ལ་ཡོད་ད་ཨེ་ཛོར་ཊི། What's up? What's up? ང་ཤི་ཏོང་ར་ངས་ཧ་ཉོ་འདུག་ཡ་སུ་ཧ་ཉོ་ཨོ་ཡུ་ནི་ཀློ་ནི། ཡུ་ནི་ཀློ་ནི་ཉོས་སོ་ཡུ་ནི་ཀློ་འདི་ང་ཅི་མ་འདི་སུ་ཅི་ཁོ་རང་ཞུ་ཡ་ངས་ཧ་ང་ཡིན་ན་ཡ་ཚང་མ་མཐོང་ཡོད། ཨེ་ཌི་ཌ་སི་སོ་རི་ནའི་ཀི་ནི་ཁོ་རང་ཡིན་པ། Where is Tim Hortons? Tim Hortons try བྱེད་ར། Yo. ང་ལ་འཇུག་མ་ང་ཡོ། ང་ངས་ཟེར་ང་ཨ་མ་ལུང་པ་ཁེ་ན་ཌ་ར་ད་ཊིམ་ཧོར་ཊན་ཊ་རའི་བྱེད་འདུག་ས་ཨ་མ་ཡོ་ཁེ་ན་ཡོད་ཆུང་མ་རེད་ཊིམ་ཧོར་ཊན་ཡོ་ཁེ་ན་ཌ་ར་ཡོ། ཡོད་ན་མེད་ན་སི་ཊར་བག་སི་ཊོ་རེད་ཡོ། Yes, I'm gonna try Tim Hortons today. Uniqlo, the ground floor གི་མི་འདི་ཚོ་མ་ཡིན་ས། ཆེ་ད་མ་ཚད་ལགས་སོ་འདི་ངས་ཊིམ་ཧོར་ཊན་གང་ཚེ་སི་ཀི་རིན་ལ་ཡོ་ཊིམ་ཧོར་ཊན་འདི་ཕ་ཉ་འདི་འདི་འདི། ཊིམ་ཧོར་ཊན། ང་ཚོ་མ་ནི་དང་པོ་ལས་ཁ་ཐུག་ཧང་མོ་ཟེར་ཊ་རའི་བྱེད་ཡ་རོགས་པར་ཕོན་བཏང་བ་ཟེར་མིན་ཨ་མ་ཕོན་བཏང་བ་ཟེར། ཨ་མ་ཕོན་རྒྱག་མི་འདུག་ཨ་མ་ཁྱེད་བྱེད་མི་འདུག་ད་ང་དེ་ད་བ་ཟེར་འགྲམ་གྱི་ཊ་རའི་བྱེད་འདུག་ཊིམ་ཧོར་ཊན། དེ་ཊིམ་ཧོར་ཊན་ཁོ་རིན་བར་ཙམ་ཡོད་དེ་ཊིམ་ཧོར་ཊན་ཁ་རེ་ཕི་ལེ་ཝར་ཁ་རེ་གི་དེ་བླུ་བེ་རི་བི་ལ་སི་ཊི་དེ་ཊིམ་ཧོར་ཊན། You got this. དེ་འདི་ཡན་ཁ་རེ་ཁེ་ན་ཌ་ཀམ་པ་ནི་ཡོད་ན་མེད་ན་རེད། དེ་ཁེ་ན་ཌ་ཞིག་གི་ཐར་དེ་ད་འདི་ལ་ཁ་ཚོང་ནས་ཁེ་ན་ཌ་ཞིག་འདི་རུ་ཡོད། ཊིམ་ཧོར་ཊན། ཁ་སིག་ནེ་ཅར་ཨིན་ཅི་ཌརྐ་རོ་སི་ཊི་ད་འདི་ཨོ་ཐེན་ཊིག་གི་མི་ཧང་མ་སོ་ཡང་འདི་ཁེ་ན་ཌ། Yeah, thank you, madam. ང་ཚོ་ཨོ་ཌར་ནམ་བར་འདི་དེ་29། འདི་རུ་ཞུ་དེ་མི་ཨོ་སི་མང་པོ་འདུག་དེ། ཊིམ་ཧོར་ཊན་འདི་ཚོ་ཕ་གི་ཁ་ཁ་འདུག་གི་འདི་ཚོ། ཀྱ་ལི་ཟེར་ཕ་ཝ་ནི་ཡན་ཊིམ་ཧོར་ཊན་འདི་ཚོ་ཡིན་ཟེར་ཡོ། ནང་ལོགས་འདི་ང་ར་ཕ་དེ་ཡིན་ཟེར་དེ། ཧང་མ། ཁོ་དེ་ལ་འདི་ཁ་སྐད་ར་རྒྱག་གི་ཟེར་དེ་སྐད་རྒྱག་གི་ཟེར་དེ། I think དེ་སྐད་རྒྱག་ཡ་རེད་ཟེར། ཡ་ཊིམ་ཧོར་ཊན། ནང་ལོགས་འཛུལ་དང་། ད་དེ་དེ་ར་མ། དེ་ག་ན་ཡན་ཊིམ་ཧོར་ཊན་བྱ་གཏོང་འདི་ས་རེད་དེ་ཡོ། ད་ཚོ་order is ready. Now I'm order 29. Oh, sorry. Sorry, don't miss it དེ་ཡོ། ཊིམ་ཧོར་ཊན། 29. So, thank you. Yeah, thank you. Honestly, it's the Tim Hortons. Jerry, the Tim Hortons, you've got this, call. You've got this, you've got this. She, stop. Tim Hortons. One, one, two, oh, three. ཡུམ་དང་། ག་ལེར་ཅིག་ཡོད་དང་། ཅེས་ཟེར་ཤི་དང་། ང་ཚོ་ལེ་རེད་འདུག་གིན་ང་ཚོ། སོ་ཡི་ཡུལ་ལེ་འདུག་པའང་ཁ་ཆེ་ཐུམ་འདུག་ཡུལ་སྐྱོ་ན་ཡོད་དང་། ང་ཆེ་མ་འདུག་ཅག་ཁ་ཆེ་ཧ་ཏེ། ཅེས། Okay. ཅེས། ད་ང་ཚོ་ཁེ་ན་ཌ་ལེ་འདུག་ཁེ་ན་ཌ་ལེ། ཁེ་ན་ཌ་ཤི་ངོར་དང་ཏིས་ཀ། Let me show. Let me. ཡག་པོ་ཡག་པོ། ཡག་པོ་ཞིག་ཡག་པོ་ཞིག་ང་ཤེས་ཤེས་ཟེར་བ་ང་ཚོ་ས་བེར་ཁ་ནས། མི་འདུག་ང་ཤེས་ཤེས་ཚིམ་འདུག་ཀྱང་། Tim Hortons, you got, you got this. ངས་ཡིན་ཁ་སི་ཊོ་བེ་རི་མ་ཤ་ང་ཡིན་པ། ཞིམ་མོ་མི་འདུག I think སི་ཊར་བག་སི་ཞིམ་མོ་འདུག Tim Hortons. འདི་པོ་ཊིམ་ཧོར་ཊན་ད། དེ་ཞིམ་པོ་རེད་ཁེ་ན་ཌ་ཞིག་དེ་ཁེ་ན་ཌ་ཞིག་ཊིམ་ཧོར་ཊན་དེ་ལ་བཏུང་ལ། ཁོ་ཚོ་ཞིག་ག་རེ་དེ་ས་དེ་རེད་དེ། ད་མ། དེ་རྫུན་མ་རེད་ཨོ་དེ་དེ་ཤིང་རྫུན་མ་ཡིན་ཟེར་དེ། དེ་ཊིམ་ཧོར་ཊན། མོ་ནི་དེར་ཞིག་འདུག་དེ་ད་མོ་རེ་དེ་ག་རང་འཛམ་བྱ་བ་ཞིག་ཊིམ་ཧོར་ཊན་ཞིམ་པོ་ཅི་མི་འདུག་དེ་ཊིམ་ཧོར་ཊན། ཚ་ཚ་སོ་ལོ་འགྲོ་ཡིན་པ་དེ། ཀྱེ་མོ་ལང་འཛུལ་བ་དེ་ཆུ་དེ་ནང་ངོ་སོ་མགྱོགས་ལམ་མ་འདི་ར་ད་ན། མོ་ལང་ཚུལ་གཉིས་སུ་འདི་ར་ཆུ་ནང་ཆུ་ས་འདུག་དེ། ཆུ་ལུ་དེ། ང་ཚོ་ཨུ་བར་ང་ཡིན་པ་ཨུ་བར་ལིག་རེད། ཧོ་མ་སི་ཀ་དེ། འདིར་དོང་ཕོན་ལ་ཁ་ཁུ་ཇི་ཕོན་ལོ་ཇི་ཡོད་དེ་ཅི་མོ་རེད། ཅི་མོ་རེད་ནས་ཁ་you got this, you got this. ང་ཞིམ་པོ་ཅི་ཡིན་ཚོ་ཅི་གང་ཡིན་ང་གང་ཡིན་ན། ཕ་རེན་ཆི་གང་ཡིན་ཅི་ལ་སོ་ཁ་ཀོ་ཕི་གང་ཡིན་ཞིམ་པོ་འདུག་ང་ཞིམ་པོ་ཅི་ཡིན་འདུག་དེ་གོ་ན་ནི་འགྲོ་ཞིག་དེ་Mall of Asia། གོ་ན་ཞིག་ཡོད་ཡོད། དེ་ནི་རང་ཐོ་ཆུ་བ་ཞིག་ཁ་འདི་རོ། འདི་རོ་ཁ་སི་ཊེ་ཅུ་འགྲོ་ཞིག་ཁ། ད་ཤི་ཞིག་འདུག་ད་འགྲོ་ཞིག་ད་འགྲོ་ཡིན་པ། སྐྱིད་པོ་རེད་དང་ཡུ་ག་ནང་གི་མ་ཞིམ་མོ་འདུག་དེ་cheers ངས་ད་cheers ལབ་འདུག་ཞིམ་པོ་ཅི། ང་གི་ཊ་ཕིག་ད་ང་ཚོ་ཁ་ར་ནང་ལོག་དེ་སོ་རུམ་ལ་རུམ་ལོག་ཁ་ལག་ཟ་རེད། ད་ང་ཚོ་ལས་སོ་བྷི་རི་གེ་ཝ་ན་ཊ་ཕིག་མང་དེ། 482, 482. 482, okay. ཁ་དེ་ལ་མི་འོ་འདུག New Balance. Okay, na. Okay, done. དེ་ལ་ཧ་ཡ་Under Armour, Nike. 1 minute, ये राइट करना। Okay. ང་ཚོ་འདི་བ་ནི་ཙག་བ་ནི་ཙག་ང་ཚོ་Parking problem, ये राइट साइड में। This. ནི་ཀོག་ལེ་མ་ཀོག་ད་ནི་ཞི་མོ་ཁ་ཤབ་ད་བིམ་བ་ད་དི་ཤི་ལ་ཉོ་ན་གོ་ད་ད་ཁ་སང་དེ་ལེ་སང་ཁ་ཤང་ལ་ནི་དེ་གོ་ན་ཊ་ཕིག་མང་ཐལ་དུ་ཞུ་གི་དེ་ནང་གཏོང་མ་གཏོང་མ་ད་ཡང་ཡ་སི་11་སྐར་མ་འགོར་དུ་ཊ་ཕིག་མང་ཐལ་ནི་དུ་ཤང་རི་ལ་སང་ང་ཚོ་དྲན་ཡིན། ཧེ་ལོ་ཚང་མ་ལ་དེ་ནང་བི་ཌིའོ་ཨེན་ཌི་མ་ནི་པཱལ་ཀོ་ལེཇ་ནང་ཚིང་འདི་ལ་ཕྱི་ཡོད། ཚང་མ་ལ་ནི་བི་ཌིའོ་ཨེན་ཌི་མ་སི་ཚུལ་ནང་ང་དེ་རིང་བི་ཌིའོ་དེ་ག་རེ་བེང་ལོར་ལ་ཤི་ཌེ་ཝན་ལ་ཞིག་བི་ཌིའོ་ད་ཡོད། ཚང་མ་ལ་བི་ཌིའོ་ལྟ་ནི་སྐྱིད་པོ་བྱུང་རེ་བ་ཡོད། ང་ད་ཡོད་སྐྱིད་པོ་བྱུང་སོ་བེང་ལོར་ལ་ཌེ་ཝན་ཡོད་སྐྱིད་པོ་བྱུང་སོ། ནི་ཌེ་ཊུ་བ་བི་ཌིའོ་མགྱོགས་པོ་བསྟན་ཡིན། ནི་ཚང་མ་ལ་stay tuned for day two vlog of Bangalore. So ང་ཨམ་ཆི་ཚ་ཚ་དུ་ཡོད། མ་ནི་པཱལ་ལ་དེ་ཡིན་མི་ཁུར་ཡོད། དེ་ཡིན་ང་ད་པོ་སི་ཊིང་ཡིན་པ། ཨེག་སི་ཌེན་ཊལ་པོ་སི་ཊིང་ཡིན་དེ་ཆུ་ལོ་དུ་དེ་གནམ་གཤིས་ཚ་ཚ་དུ་ཡོད། སྣུམ་འཁོར་དེ་ཉོས་མ་ཚིག་ཆུང་ཆུང་དེ། དེ་མེ་ཡང་ཁུ་ལུ་དེ་ད་ང་འགྲོ་དེ་དེ་ནང་ལེབ་ཡིན་པ་ཉིན་གུ་དེ་ནི་དེ་བ། ཚང་མ་ལ་thank you all for watching and stay tuned for day two vlog. Bye.